Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hello guys. Hi Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་ངེད་ཀྱི་ཁྱེད་ཚོ་ངའི་བརྙན་ཐུང་བརྙན་དེ་མཐོང་ཡོད་རྒྱུ་རེད་བ། ལཱསི་བརྙན་ཐུང་དེ་ང་འོ་དེ་ག་ར་འོ་དེ་ཉིན་མོ་རང་ངས་དེ་དེ་རང་ཅག་ཀོན་ཊི་ནིའུ་ཤུཊ་བྱེད་དེ་ཡོད། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན་རེད་བ། དེ་རིང་ང་པི་རེང་ཀི་བྱས་ཡིན་རེད་བ། ང་པི་རེང་ཀི་དེ་ག་རེ་སུ་ལ་བྱས་ཡིན་ལབ་ན། ཁྱེད་རང་ཚོ་གི་ཕེ་ཝ་རི་ཊི། One of, he is also YouTuber. ཁོ་པའི་མི་འདི་ཡུ་ཊུབ་པར་ཅིག་རེད། ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཕྱག་ལས་གནང་བསྡད་མཁན་ཅིག་རེད། ཨ་ནི་ཁྱེད་རང་ཚོ་གི་དཔེ་ཡག་པོ་ངོ་ཤེས་ཀྱི་རེད་རེད་བ། ཁྱེད་རང་ཚོ་གི་དགའ་བོ་བྱེད་ས་ཅིག་རེད་བསམ་གྱི་འདུག་ཁོ་རང་། ཨ་ནི་ཁོ་རང་ལ་ངེད་ཀྱི་ཁ་པར་བརྒྱུད་ནས་ངས་པི་རེང་ཀི་བྱས་ཡིན། ད་ང་རང་ག་ག་ནི་པི་རེང་ཀི་བྱེད་ཐུབ་མི་འདུག་ར། ད་མི་གཞན་པ་ལ་བྱེད། ཁ་ཅིག་ལབ་ཁ་ཅིག་ང་ག་ག་ལ་བྱེད་ཊ་རའི་བྱེད་འདུག་ར། ག་ག་ཡི་ཀེམ་ར་མཐོང་སོང་། ཕ་ལོབ་ཆས། ཨ་ནི་ཡོང་མ་སོང་དགོངས་དག་ཨ་ནི་ང་ད་ལྟ་སུ་ལ་བྱས་ལབ་ན་མི་འདི། The one and only ཡ་ཐབས་ཀྱི། ཡ་ཐབས་ཀྱི་ལ་བྱས་ཡིན། ཁ་ཅིག་ལབ་ན་ཡ་ཐབས་ཀྱི་དང་ང་ཚོའི་ཟུར་ལ་དཔེ་འབྲེལ་བ་ཆེན་པོ་ཡོད་རེད་བ། ཨ་ནི་ཟུར་ནས་ནམ་རྒྱུན་དུ་སྐད་ཆ་བཤད་བསྡད་ཀྱི་ཡོད། ཨ་ནི་ཅིག་གང་ཅི་མཚམས་མཚམས་ཅིག་ཟུར་ལ་ཁ་པར་བཏང་ནས་སྐད་ཆ་བཤད་ཀྱི་ཡོད། ཨ་ནི་ཅིག་འབྲེལ་བ་ཡག་པོ་ཡོད། ཁོ་རང་གི་བརྙན་ཐུང་ང་ལྟ་བསྡད་ཀྱི་ཡོད་རེད་བ། ཅིག་ཡག་པོ་རུ་ཆོབ་ཚོགས་རུ་ཅིག་མི་སྐྱིད་པོ་བཟོས་ཡོད་རེད་བ། སོ་དེ་བཞིན་ནས་ངས་ཁོ་རང་ལ་ད་ལྟ་ཁ་པར་ཞིག་བཏང་གི་ཡིན། ཁོ་རྒྱག་གི་ཡོད་མེད་ཧ་གོ་མ་སོང་ར། ཡིན་ན་ང་ཁ་པར་ཞིག་བཏང་གི་ཡིན་རེད་བ། ཨ་ནི་ཁོ་ལ་རྒྱག་རྒྱག་བྱས་ཡིན། ཨ་ནི་ལའིཀ་པི་རེང་ཀི་བྱས་ཡིན། རྣམ་པ་ཚོས་ཅིག་ཁོ་རང་གི་ཨ་ནི་ཅིག་རི་ཨེག་ཤན་ག་འདྲས་བྱེད་ཀྱི་འདུག་ག་འདྲས་ལབ་ཀྱི་འདུག་དེ་ཚང་མ་ངེད་ཀྱིས་ད་ལྟ་ཁ་པར་ནས་སི་ཀི་རིན་ཤོཊ་བྱས་ནས་ནི་ངེད་ཀྱིས་དེ་ཟུར་ལ་བཞག་གི་ཡིན་རེད་བ། རྣམ་པ་ཚོས་གཟིགས་རོགས་གནང་། ཕོན་བཀྱག་ན་ར་ད་ཡང་མ་བཀྱག་ན་བྱས་མེད་ར། ཨ་ནི་ངེད་ཀྱིས་ད་ཁོ་རང་ལ་པི་རེང་ཀི་ག་འདྲས་བྱེད་ཀྱི་འདུག་རྣམ་པ་ཚོ་ཅིག་བརྙན་ཐུང་མཐའ་མ་བར་དུ་གཟིགས་དང་ནི་མཐོང་གི་རེད་ར། ཨ་ནི་ཡ། Wish me luck. ཨ་ནི་པི་རེང་ཀི་སག་སེས་ཕུལ་ཆགས་ན་འགྲིག་ས་རེད་ར། ཨ་ནི་ད་ང་ན་ནི་དྲག་ར་བེད་ཁོ་ར་ཇོ་ཤ་ལ་རེད་དེ་རིང་ད་མི་འདའ་བི་ཌིའོ་བཟོས་ལ། So yeah. ཨ་ནི། I hope པི་རེང་ཀི་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་ར། ངས་ཡ་ད་གེ་ལགས་ཀྱི་ཏིས་རི་ཨེག་ཤན་སྙིང་རྗེ་མོ་སྟོན་གྱི་རེད་བསམ་གྱི་འདུག་དུས་རྒྱུན་དུ་ཁོ་ཅིག་ཏིས་ཧ་ཅིག་ཡོད་ཨོ་པན་མའིན་ཌེ་ཌི་འདྲ་བོ་ཅིག་སོ་དེ་བྱས་ནས་ཏིས་ཀིའུ་ཊི་ཡོད་རེད་བསམ་གྱི་འདུག་ཡ། སོ་ཕར་སི་ཊི་ཊར་གེ་ཊི་དེ་ཡ་ད་གེ་སིམ་ཡིན་པ་ངེད་ཀྱི། So yeah, guys, go ཡིན་ད། Okay guys, ད་ང་ད་ལྟ་ཏིས་ག་ངས་སི་ཀི་རིན་འདི་དེ་ལ་བཞག་གི་ར་ཡ། Okay. Okay, ད་ངེད་ཀྱི་ཡ་ད་གེ་ལ་ཀོལ་བྱེད་ཀྱི་ཡིན་ར། ད་མ་ཟེར་ར་ན། Hello. Hello. ཉལ་ཉལ་དེ་ཡོད། ཨ་ཡ། ངའི་མིང་ད་དེ་འདྲ་ན་ཅིག་དེ་དེ་ཨེ་ཕྱི་ལོགས་འགྲོ་དགོས་ན་བསམ་སོང་། ད་ལྟ་ད་དེའི་དུས་སུ། ད་ག་བ་འདྲེ་ཕྱི་ལོགས་ལ་མ་ཕེབས་ཞེ་ན་ལ་ཨ་མ་ན་ཚ་འདྲེ་ཞེ་ཡི་མི་འདུག་སྐྲ་ཡ་ཁོ་རང་མི་འདུག་ནང་ལ་བསྡད་ཁོ་རང་ཐུབ་མི་འདུག་ང་སེ་ཀལ་ཁྱེར་ནས་འགྲོ་བསྡད་ཡོད། གཅིག་འགྲོ་འདུག་གཅིག་འགྲོ་འདུག་དགུ་བཅུ་གསུམ། འགྲོ་འགྲོ་བ་ཡིན་ད། ངས་མ་དེ་ལ་ད་ལོག་འགྲོ་དེ་རུ་ཟླ་བ་གསུམ་ཙམ་ཞིག་དེ་ག་བྱེད་ཡིན་ཡ། མོར་ནིང་ཝོག་འགྲོ་ཡ་འགྲོ་བསྡད་ཡིན་ད་དེ། རུལ་རུལ་དུ་གཏོགས་ཀྱི་མེད་བསམ་ནས་ཡིན་ནས་ཚང་མ་འགྲོ་བསྡད་ཤག་དེ་ནས་ཨོ། ཕུཊ་བོལ་ལ་རྩེ་འགྲོ་སོང་བ། ད་ད་ལོ་ད་འགྲོ་བསྡད་ཡིན་ད། ཉི་མ་གསུམ་ཞིག་བསྡད་ཡིན། ང་ཚོ་འགྲོ་འགྲོ་བ་ཡིན། ཨ་ལ་ཨ་ནི་བདེ་བོ་ཡིན་པས་ཡ་ད་གེ། བདེ་བོ་བདེ་རྐྱང་ཡིན། ཁྱེད་རང་ཚོ་ཚང་མ་བདེ་བོ། བདེ་བོ་བདེ་རྐྱང་ཡིན། ཨོ་ད་བུ་ཆེན་པོ་ཆགས་སོང་ཨོ། ད་བུ་ཆེན་པོ་ཆགས་ད། ཨོ་དེ་ལ་ཡིན་ད་བུ་ལང་ཚོ་ཆེན་པོ་ཆགས་འགྲོ་ད། ཉལ་བསྡད་སོང་ར། ང་ནི་ཡང་ཕྱི་ལོགས་འགྲོ་འདོད་སོང་ཁ་པར་བཀྱག་མ་སོང་། ཉལ་མེད་ཉལ་མེད་ཉལ་མེད། ད་ག་སོང་ད་ད་ཉལ་མེད་འགྲིག་ནས་བསྡད་དེ་ཡོང་། ཨ་ལེ། ང་དེ་ལ་ཟེར་ད་རྒན་ལ་སྐད་ཆ་གཅིག་བཤད་ག་ལེ་ཡིན་པ། འོ་ཡ་འོ་ཡ། འོ་ཡ་འོ་ཡ་ཡིན་གྱི། ང་ཡ་ད་རྒན་ལ་སྐད་ཆ་ཅིག་དྲི་ག་ལེ། ང་སྐད་ཆ་ཅིག་གོ་སོང་ཨ་ཡ། འོ་འདི་བཞིན། འོ་ཡ་ག་རེ་གོ་སོང་། ག་རེ་གོ་སོང་ཡིན་ཅི། ཨ་ཡ། ང་མི་གཅིག་རྩ་ནས་ཡ་ད་གི་ག་རེ་ངའི་སྐོར་ལ་ལབ་རྒྱུ་དེ་འདྲ་ང་གོ་སོང་ཨ། ང་འོ་དེ་གཙང་མ་བཟོ་ག་ལེ་ཡིན་པ། ཁྱོད་ག་རེ་བཤད་ཟེར། ཨོ་ཡ་ད་གི་ཨེ་འདྲ་ཨེ་འདྲ་ལབ་ཀྱི་འདུག་ལབ་ང་སྐད་ཆ་གོ་སོང་ཨ། དེ་ཕྱིན་ང་མི་གཞན་པ་དེ་ལ་ལབ་དེ་ད་ཆོ་ཡོད་མ་ར། དེ་ཕྱིན་ང་ཁྱེད་རང་ཚོ་ལ་གཙང་མ་བཟོ་ག་ལེ་ཡིན་པ་རང་ཅག་འོ་ཡ་ག་རེ་ལབ་ཀྱི་འདུག་ཟེར། ག་ག་ཕེ་མི་ལི་ད་ཡུ་ཊུབ་རྫུན་མ་རྫུན་མ་བཟོ་གོ་རེད། མོ་ག་ཅིག་ད་ཀོན་ཊེན་ཁོ་ར་ཡོད་མ་རེད། ཨ་ནི་ཁྱེད་རང་གི་ཨེ་འདྲ་འདྲ་བོ་ལབ་ཀྱི་འདུག་སྐད་ཆ་མི་མང་པོ་ཡོད་ས་ལ་ལབ་ཀྱི་འདུག་ཨེ་འདྲ་འདྲ་བོ་ལབ་ནི། ཅིག་མི་དེ་ཚོ་ཙམ་གོ་ས། ཨ་ནི་ངས་ཕ་ཆོས་དེ་ལ་གས་རི་ཨེཀ་ཊི་མེད་པ་ལ་ང་ཁྱེད་རང་ལ་ཁ་ཐུག་ལབ་ག་ལེ་ཡིན་པ། སྐད་ཆ་དྲིས་ག་ལེ། ཅིག་ལེ་ངས་ག་ལབ་པའི་རྒྱུ་མཚན་ཁོ་ར་མེད་པ། ང་དེ་འདྲའི་ལབ་ཉེན་ཐུབ་པའི་མི་མ་རེད། དཀྲུག་དཀྲུག་བཏང་རེད་ལ་ག་སོང་། རེད། ཡ་ད་གི་ལབ་ཡ་མ་རེད་འོ་དེ། ལབ་ཡིན་མེད་ལབ་མེད་ཡང་། ཨ་ལེ། དངོས་གནས་ལབ་དགོས་རེད་ཡང་ང་ཡང་། ཁྱོད་རང་གཉིས་ལའང་ཆོ་མི་འགྱུར། ཨ་ལེ་ང་ལ་མི་གཅིག་མ་རེད་ད་མི་གཉིས་གསུམ་མི་འདྲ་ཡི་ལབ་ག་ལེ། གཅིག་པ་གཅིག་རྐྱང་སྐད་ཆ། ཞེད་སྣང་ལ་ད་དེ་ཚོ་མི་དེ་ཚོ་ག་རེ་ཞེད་སྣང་དུ་ད། ཨེ་ལེ། ཡ་ག་ག་ཕེ་མི་ལི་ད་ཨེ་འདྲ་ལབ་ཀྱི་འདུག་ལེ། ག་ག་ཕེ་མི་ལི་ད་ཀོན་ཊེན་ཅིག་རག་གོ་མ་ར་འདི་ཕྱིན་ནས། ཊོག་ཤོ་དེ་འདྲ་ཁྲིད་འདྲ་བྱེད་གོ་རེད་འདྲ་འདྲ་ལབ་ཀྱི་འདུག་འདྲ་ལབ་ཀྱི་འདུག་ལབ་ཟེར་ད་གི། རྫུན་མ་རེད་རྫུན་མ་རེད། དེ་འདྲ་ངས་ག་བ་ལབ་ཀྱི་རེད་ཨང་། ངས་ལས་ང་ཨ་མ་ང་འདྲ་ཡིད་ཆེས་མི་འདུག་ང་ཨ་ཞང་འཆམ་པོ་ཡོད། ཨ་ཞང་འདྲ་ལབ་ཀྱི་གོ་ར་མ་རེད། ཨ་ཞང་ང་ཚོ་སྙིང་ས་ལོ་མང་པོ་ནས་འཆམ་པོ་རེད་ལབ་ཡིན་པ། ངས་ད་རུང་འོ་དེ་གཅིག་པོ་ལབ་ནས་བཞག་ཡིན་པ། རེད་རེད་རེད། ང་ཚོ་ག་འདྲ་ཡིན་མི་དེ་ཚོ་ངས་ནས་འདྲ་ནས་ཁྱད་མཚར་ཞུས་དེ་འདྲ་འདུག་འདུག་འོ་དེ་ཕྱིན་ད། མ་ཏི་ལབ་ཁོ་ར་མེད། ང་རང་ཀོན་ཊེན་ལ་མ་ཏི་ལབ་མེད། མི་གཞན་དག་ཀོན་ཊེན་ལ་ངས་ག་རེ་བྱེད་དགོས་རེད་ཨང་། ག་རེ་ཧ་གོ་དགོས་རེད། ངས་མི་ཁོ་ར་ཁོ་རེ་ཡིན་རེད་མ་གཏོགས་ཐབས་མེད་རེད། རེད་རེད་ད། ཁྱེད་རང་གཉིས་སེམས་པ་སྐྱིད་པོ་བྱས་ནས་འདྲ་མི་འདྲ་བྱེད་ཀྱི་འདུག་དེ་ཁྱེད་རང་གཉིས་ཁྱད་མཚར་རེད་མ་གཏོགས་མི་གིས་ཅིག་བཤད་ལབ་ན་ཁ་ལ་མ་ཉན་མ་གཏོགས་འདྲ་མི་འདྲ་ལབ་ས། ཉན་མེད་ད་ང་མ་ད་ཁ་ལ་མ་ཉན་ད་ང་ཁྱེད་རང་ཚོ་ལ་ག་ལེ་རོ། ཁ་ལ་ཉན་ན་ད་ངས་ཨ་ཞང་སྐད་ཆ་བོར་ཤིག་མ་ར། དེ་ལྟར་ལབ་ཡས་དེ་འདྲའི་ཆོ་མི་འགྱུར། ངས་དེ་འདྲའི་གང་ལབ་ཀྱི་རེད་ཨང་། ཤི། ང་དེ་འདྲའི་ལབ་ཡ་དགའ་བོ་མེད་ཨང་། འོན་ཏེ་ལ་ང་རང་ལ་ཚུར་དུས་ཆ་ལབ་ན་མཚམས་མཚམས་མི་དེ་འདྲ་ལ་བཤད་སྲིད་ཀྱི་རེད་རོ། དྲང་པོ་བཤད། རེད་རེད། མ་གཏོགས་ང་ཁྱོད་རང་ནང་ལ་མི་ཡུ་ཊུབ་བཟོ་མཁན་ཚང་མ་ལ་ཨེ་པི་ཤི་ཨེ་ཊི་ཡོད་མ་གཏོགས་དེ་ནང་ལ་ཀོན་ཊེན་རེ་ལ་ང་ལ་མ་ཏི་ལབ་ཁོ་ར་མེད། Whatever they dream, they do. དེ་ནི་ང་ཚོ་ལ་ཡ་ཇུས་གཏོགས་ག་རེ་ཡོད་རེད། རེད་རེད་རེད་རེད། འོན་ཏེ་ད་ལས་ང་། ཁྱེད་རང་དེ་ཚོ་ཁ་ལ་མ་ཉན་ཡ་མེད་བཏང་མ། འོན་ཏེ་ལས་ང་ཡིད་ཆེས་མ་ཟ་ཡ། ངས་ལས་མ་ཨ་ཞང་འདི་གོ་ལས་སྙིང་རྗེ་ཨ་ཞང་ཁོ་ར་ཁོ་ར་བི་ཛི་རེད་ཤི་ལན་པ་འདྲ་མི་འདྲ་བརྙན་ཐུང་དེ་འདྲ་བཟོས་ནས་ང་ནི་ཨ་ཞང་ག་ཅིག་ལྟ་ཡོད་ལན་པ་ཨེ་བརྙན་ཐུང་གཅིག་གཅིག་མ་ཆད་ལྟ་ཡོད་ལན་པ་ཡ། ཨ་མ་ཞི་ན་ལ་ཞི་ན་ཚུ་ཨེ་འདྲི་ལན་ད་དཔེ་ར་ལན་པ་ད་རུང་ངས། མོ་ལ་དེ་ལས་ངས་ག་བ་ལབ་གི་རེད། དེ་འདྲའི་ཨ་མ་ཀོན་ཊེན་ཊི་མི་འདུག་ད་ཇུས་གཏོགས་མེད་ས་ཇུས་གཏོགས་ཨེ་ཤི་ན་ཟེར་ཟེར། མི་དཔེ་ག་རེ་བཟོ་ན་ཁོ་རང་བདེ་བ་རེད་མ་གཏོགས་ང་ཚོ་ལ་ཤེས་ཐུབ་ཁོ་རང་མེད་བ་ཨེ་ཤི། ཇོ་རེད། ཨ་ནི་ཇོ་རེད་ད་ཇོ་རེད་ད་རང་འཇམ་མི་འདྲ་མ་ཉན་མ་གཏོགས་ཡ་གཉིད་ལེགས་པོ་བཟོ་ས་རེད་ད། ཇོ་རེད་ཨ་ལས་ད་ཨ་ཞང་ད་མི་ཨ་ཞང་ལ་ཡ་མ་རེད་ད། अपना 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 जो है जो करो, दूसरा करने से कुछ मतलब नहीं है। दिमाग खराब འདྲ་མི་འདྲ་ལབ་གི་འདུག་ཨ་ནི། མི་ང་ཧ་གོ་ཡོད། ང་ཧ་གོ་ཡོད། མི་སྐད་ཆ་ད་ཉན་ན་ད་ཉན་ཚོད་ཁོ་ར་ཡོད་མ་རེད། མི་སྐད་ཆ་ཉན་ན་ར་ང་ཚོ་ཡར་འགྲོ་ཐུབ་མ་རེད། ཇསི་ང་ཨ་ཞང་ད་ང་འཆམ་པོ་ཡོད་ར། དེ་བཞིན་ཟུར་ལ་སྐད་ཆ་བཤད་ག་ལེ་ཡིན་པ། ཨེ་འདྲ་ལབ་ངི་འདུག་ད་བས་ཨ་ཞང་། ད་འདྲ་མི་འདྲ་དཀྲུག་དཀྲུག་བཏང་ཡོང་གི་རེད། མོ་ད་ང་ཚོ་ད་ཡ་ཁོ་རང་དགའ་བོ་ཁོ་རང་མེད་ཤི་ན་ཚེ་ཚེ་ཡོང་། ང་ཨ་ཞང་ཡང་ཨེ་འདྲ་གུ་རུབ་གུ་རུབ་འགྲོ་ཕྱི་ལོགས་མང་པོ་འགྲོ་ད་ཡ་གུ་རུབ་འདྲ་ནང་ལ་ག་བར་བསམ་ས། ག་བ་ག་བ། ང་ཁྱེད་རང་བཀའ་འདྲི་ལ་ང་ཁོ་རང་ཁྱེད་རང་བཀའ་འདྲི་ལ་ང་ག་ཅིག་ཞུ་གཏུག་ཞུ་དགོས་རེད་ཨང་། མ་གཞི་ཨ་ཞང་ངས་ཡ་ཅིག་ཡུ་ཊུབ་ལྟ་ཡོད། ཁྱེད་ན་ཅི་ཨང་དེ་ལ་ཡོད། ད་ཨ་ཞང་ངས་ཡ་ཅིག་ཡུ་ཊུབ་ལྟ་ཡོད་དང་པོ། དྲང་པོ་བཤད་སྔ་མ་དང་པོ་ཨོ་ཙི་ལྟ་ཡིན། དེ་ནས་ཡ་ཡུན་རིང་པོ་ཞིག་ལ་ལྟ་ཡ་དུས་ཚོད་རག་མ་སོང་། དྲང་པོ་བཤད་ང་རང་ཨིན་སི་ཊ་གྷ་རམ་ནང་ལོགས་ལ་རུལ་ན་གི་སོ་ཡ་སི་མ་སི་ལ་ང་རང་གི་ཅི་འདྲ་མི་འདྲ་ཅི་ལྟ་ཡ་རག་མི་འདུག་དངོས་གནས་ཁོ་རང་ཨོ་དེང་སང་ད་ཚང་མ་ག་ཅི། ཨ་ན་དངོས་གནས་ཡག་པོ་ཡོད་ས་མ་ར། ཨ་ན་དངོས་གནས་ཨ་ཞང་གི་ངའི་ག་ཅི་ཀོན་ཊེན་ཊི་ཚོ་ཡག་པོ་མཐོང་གི་ཡོད་རྒྱུ་མ་ར་ནི་ལྟ་གི་མི་འདུག་མ་རེད་མ་རེད་མ་རེད། ང་ཀོན་ཊེན་ཊི་ལྟ་ཡ་ད་དུས་ཚོད་ཡོད་མི་འདུག་དྲང་པོ་བཤད་ཡིན་པ་དེ་ཡིན་པ་ར་ད་ཨོ་ང་སྐྱེས་སོ། ཀོན་ཊེན་ཊི་ཡག་པོ་མི་འདུག་ནི། ཀོན་ཊེན་ཊི་ཡག་པོ་མི་འདུག་ཀོན་ཊེན་ཊི་ཡག་པོ་མེད་དེ་འདྲས་ཁོ་རང་ང་ཇུས་གཏོགས་ཁོ་རང་མེད་ལ་ས། ད་ཨ་ཞང་འོ་འདྲ་སྐད་ཆ་འོ་འདྲ་ལབ་ར་ཡང་དེ་ཞིག་གི་མི་དེ་སྐད་ཆ་དེ་ཡིད་ཆེས་ངེས་འདྲ་བོ་བྱེད་དུ་ད་ཡང་། ག་རེ་བྱས་ནས། ཨ་ས་ངས་ཨ་ཅེ་བི་ཌིའོ་ཚོ་ལྟ་གི་མེད་ཨ། ཨེ་འདྲ་འགྲོ་ལེགས་དང་དོ་སྣང་མེད་རྒྱུ་འགྲོ་ཞེ་དྲག་ཞེ་དྲག་མ་རེད་མ་རེད། ཁྱེད་རང་ང་བཀའ་དྲིན་ལ་སོང་། ང་རང་དེ་ཁྱེད་རང་དང་པོ་ཉིད་ལ་སྐད་ཆ་དེ་གོ་མ་སོང་ཡ། ང་རང་ག་རེ་ཡུ་ཊུབ་ནང་ལོགས་ལ་གཞས་ཌའུན་ལོཌ་མང་འདྲ་བོ་བྱེད་ཡ་དང་། ང་རང་ག་རེ་རྒྱག་དགོས་ཡོད་མ་དང་རིལ་འདྲ་བོ་ཞིག་བཟོ་ག་ན་ཅིག་བྱེད་ཡ་མི་བྱེད་ནས་ཉི་མ་གང་ད་ད་ལྟ་ག་རེ་ཟ། གཉིད་འདྲ་བོ་རྐྱང་རྐྱང་རེད་དེ་ཆོག་མ་གཏོགས་ཞུ་ཞུ་ལྟ་ཡ་ཡི་དུས་ཚོད་མི་འདུག་ཨང་། མ་གཏོགས་ངས་ཁྱེད་རང་བཀའ་འདྲི་ཡག་པོ་མི་འདུག་ཟེར་དེ་འདྲས་ངས་ག་དུས་ལབ་མ་རེད་ད་ཁྱེད་རང་། དེ་འདྲས་ང་ཨང་ཁྱེད་རང་སྐྱོ་པོ་མ་རེད་ད། ཡ་ཡ་ཡ། ལགས་སོ། ཡུ་ཊུབ་བཟོ་མཁན་ཚང་མ་ལ་ལབ་ཡོད་ད། ང་ཇུས་གཏོགས་རོ་མེད། ང་རང་ཅི་བཟོ་གི་རེད། ང་རང་སབ་སི་ཀ་རེབ་བྱས་ཏེ་ང་རང་ལེན་གྱི་ཡིན། ཡུ་ཊུབ་གསར་པ་སུ་ཡིན་ན་ང་སབ་སི་ཀ་རེབ་བྱེད་ཀྱི་ཡོད་རོ། རེད་རེད། འོ་མི་ལ་ལྟ་ནས་དེ་བྱེད་དགོས་རོ་མ་གཏོགས། རེད་རེད་རེད་རེད། ཨ་ལས། ཕྱི་ལོགས་འགྲོ་ཡིན་པས། ཕྱི་ལོགས་མ་འགྲོ། ང་ག་ལེ་འགྲོ་ཡིན་ད། ཕྱི་ཚེས་3། ག་འགྲོ་ཨ་ཤ་མཚམས་མཚམས་ར་ཡ་བརྙན་ཐུང་རོ་བཟོ་ག་ཅིག་འདུག་ར་ཡ། ཕྱི་ལོགས་འགྲོ་ར་འགྲོ་ས་མེད་ར་ནི་པཱ་ལགས་འགྲོ་ན་རྫུས་འདྲ་མ་འདྲ་ཅིག་འདུག་ན་ཡོང་སྐུ་ཅི་གསུམ། ངའི་དེར་འདྲ་མི་འདྲ་ཡོད་ད། དེ་ཚོ་པཱ་ལགས་དེ་འདྲ་ཅིག་འདུག་ས་མི་འདུག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ལྟ་རྒྱུ་ཡོད་ད། ང་ཨ་ཤ་ང་ཅིག་ཀོན་ཊི་ནིའུ་ལྟ་རྒྱུ་ཡོད་ད། སྐྱིད་པོ་འདུག་ཐུགས་རྗེ་ཐུགས་རྗེ། ག་ག། ཨ་ཡེ་འདྲ་འདུག་མ་གཏོགས་ཁྱེད་རང་གཉིས་ཡང་དེ་འདྲ་ཡང་མ་གསུང་ཨ་ཡེ་ཤེས། ག་ག་ང་བསམ་མ་བསམ་ང་ར་གལ་སྲིད་དངོས་གནས་མི་དེ་ལ་མི་འདྲ་ཡིད་ཆེས་ན་མི་འདྲ་ཨ་ད་ངས་ཨ་ཞང་འབྲེལ་བ་བོར་བྱིང་མར་ང་ཡིད་མ་ཆེས་ན་ད་ང་ཨ་ཞང་འབྲེལ་བ་བྱེད་ར། ཨ་ཀ་རང་རེད་ཨང་། མི་གཅིག་གཅིག་ལ་དེ་གཉིས་འདྲ་བོ་ཅི་ན་ད་གོ་ལི་མ་རོ་རོ། ཨ་ཅི་ནས་དེ་བྱེད་དགོས་རེད་ཨང་། ངས་ཧ་གོ་གོ་ཡོད། ཁྱེད་རང་གཉིས་ལ་ངས་དེ་འདྲའི་བཀའ་འདྲི་ཡག་པོ་མི་འདུག་ད་དེ་འདྲའི་རྙོག་རྙོག་ལབ་མཁན་དེ་འདྲའི་ང་མ་རེད་ཡ། ཧ་གོ་གི་ཧ་གོ་གི། རྙོག་རྙོག་ལབ་མཁན་འདྲ་བོ་ཡིན་ན་ང་ཁྱེད་རང་གཉིས་ཁ་ཚ་དཀྲོག་ཤོག་ཟེར་ང་དང་པོ་ནས་ཡོང་ཡོང་ས་མ་རེད་ཨང་། རེད་ཨང་། རེད་རེད། ཆུ་ལོག་བཏང་སོང་། ང་བསམ་ས་ཁྱེད་ཚོ་དེ་འདྲའི་བྱས་ར་སྐྱེས་ཨ་ཞང་། ཨ་ཞང་ངས་གཅིག་སྟོན་གོ་ཨ་ཞང་། ག་ཅི་ནི་ང་ཨ་ཞང་ལ་པྲེང་བྱས་ཡིན་པ་ཡ། Prank हो गया, success. ཨ་ཞང་ཨ་ཞང་ཡིད་ཆེས་རེད་སྙིང་རྗེ། དེང་སང་མི་དེ་ཚོ་སྐད་ཆ་མང་དྲགས་ནས་ཡིད་ཆེས་རང་རེད་འདུག་ཨ་ཡོ་ཇོ་རུ། རེད་རེད་རེད། གོ་གོ་ཨེ་འདྲ་ད། ཨེ་འདྲ་མི་འདུག་ཨེ་འདྲ་ལབ་མཁན་ད་མི་འདུག་གོ་གོ་ཨ་ཞང་ད་ཚང་མ་ཚང་མ་བརྩེ་བ་སྟོན་དགའ་བོ་བྱེད་དེ་ངས་རྐྱང་རེད། ང་རང་འདི་ནང་ང་རང་ཡི་ཚུལ་གྱིས་གོ་གོ་ཨེ་འདྲ་ལབ་བསམ་གི་འདུག་ངས་ལབ་ན་ད་ངས་ཡལ་བར་བྱེད་ས་མ་རེད་འགྲོ་ད། ཨ་ཡེ། ཨ་ཡེ་ཇོ་ད། ཨ་ཞང་ཨ་ཞང་ག་རེ་བསམ་སོང་འདི་ལ་ར། བསམ་ཞིག་ཡང་དྲང་པོ་བཤད། མི་ལ་ཡ་དེ་འོ་བསམ་བློ་ཞིག་བཏང་དགོས་རེད་ད། ཁ་ལ་ཡ་དེ་ག་རེ་ག་རེ་དོན་ཡོད་ང་ཧ་གོ་གི་མ་རེད། རེད་རེད་རེད། དེ་འདྲས་ད་ང་ལབ་དགོས་རྒྱུ་མཚན་ནི་མེད་ཡ། ཡིན་ནའི་ཁྱད་མཚར་བསམ་ཡ་དེ་འདྲས་འདུག་བ། ཨ་ཡོ། སག་སེས། ངས་འདི་བསམ་ས། གཏམ་དེ་མི་ཚང་མ། མི་ཚང་མ་སོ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 ་གི་ཅིག་ནང་ལོགས་ནང་མི་ནང་ལོགས་དང་སོ་སོའི་པར་ཊི་ནར་ལ་པྲེང་བྱེད་དོ་ཡ། ད་ངས་བསམ་ས་ཨོ། why not? ང་ཚོ་ང་རང་ཡུ་ཊུབ་པར་གཅིག་པ་ལ་ངས་ཀྱི་པྲེང་བྱེད་དགོས་བསམ་ས། སག་སེས་ཆགས་སོང་གའིས། ད་ངས་ཀྱི་དེ་ཡུ་ཊུབ་པར་ཕེ་མས་ཡུ་ཊུབ་པར་གཅིག་ལ་ངས་ཀྱི་པྲེང་བྱེད་ན། ཨ་ཡ་ངས་ལབ་ཡིན་པ། དང་པོ་ངས་འགོ་མ་བཙུགས་ངས་ད་ཨ་ཞང་གི་ད་རི་ཨེག་ཤན་ཡོད་ཡག་པོ་བྲིས་ལབ་ཡིན་པ། ཨ་ཡ་ཇོར་ཤི། ཨོ་དེ་སྤྲད་དེ་ཨོ་དེ་སྤྲད་དེ། སྤྲད་དེ། ཨོ་ཡ་རེད་ཡ། ང་ད་ཡིད་ཆེས་མི་ཚུགས་ཕར་དེ་རིང་ག་ག་རེ་ན་ཡིན་ནས་ཡ་སི་མ་སི་མ་སི་བསམ་བློ་བཏང་ཡོད་པ་རེད། ཨ་མ་བི་ཌིའོ་ད་རྒྱག་གི་ཡོད་ན་མ་གཏོགས་ཁྱེད་ཚོ་སྤེན་ད་བྱེད་བསམ་མ་སོང་། ཨ་ཡ། ཡོད་མ་རེད། གཅིག་མ་རེད། གཉིས་མ་རེད། མང་པོ་ཞིག་ཡིན་ད། ཁ་དེ་ལ་བདག་པོ་རྒྱག་ཡིན་ན་འདྲ་བོ་བསམ་སོང་། སྙིང་རྗེ་ཁོ་རང་ཁོ་རང་དོགས་པ་ཟ་ཤི། དོགས་པ་ཡོང་སྲིད་རེད་བ། རེད་རེད་རེད་རེད། རེད་རེད། ཨ་ཡ། ཞུ། མི་གིས་ང་ལ་སྡུག་ཅག་ཅིག་ལབ་ན་ཨ་ནི་སྐད་ཆ་ནང་ཏིས་འགྲོ་གི་འདུག་རེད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 ། ཤེས་ཡོད་རེད། ངས་ཁོ་ལ་སྔོན་མ་དེ་འདྲས་འདྲ་བོ་བྱས་སོང་། ཁོ་ང་དེ་འདྲས་བྱས་བསམ་མ་སོང་སྟེ། ཡིན་ནའི་ཁོ་གིས་ང་ལ་དེ་འདྲས་འདྲ་བོ་བྱས་སོང་བསམ་གི་རེད་བ། ཨ་ཤ་ཇོར་ཇ། ཨ་ཡ་གའི་སི་ད་ད་ད་ཨ་ཤ་ད་ད། ཨ་ཡ་དེ་དེ། ཨ་ཡ་ཇོར་ཇ་ཇོ། ཡ་ད་ད་པྲེང་སག་སེ་སི་ཕུལ་ཆགས་སོང་། ཨ་ནི་ཐུགས་རྗེ་ཆེ། ཨ་ཞང་རི་ཨེག་ཤན་སྤྲད་པ་འདི་ལ། ཨ་ཡ་ངས་ཨ་ཞང་འདི་ར་ངས་རི་ཨེག་ཤན་ཚ་བོ་རག་རེད་བསམ་སོང་ངས། ཨ་ཡ་ཇོར། ཡ་ཡ་ཨ་ཞང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཞང་ཡིན་ཇོ། ཨ་ཞང་ཁོང་ཁྲོ་ཟ་མ་ཟ་ཡང་། མ་ཡ། དྲང་པོ་བཤད་ང་འོ་མི་དེ་རེད་ད། ང་མི་ཁྱད་མཚར་ཡོད་རེད་ད། ངས་མི་ལ་ཕར་སྡུག་ཅག་ཞེ་དྲག་ལབ་གི་མ་རེད། ང་ལ་ཚུར་ཅིག་ཅིག་ལབ་གི་འདུག་ཟེར་ན་ང་རེད་རེད། སྙིང་རྗེ། ཁ་བ་བ་ཡ་འདྲ་བོ་ཡིན། ཡིན་པ་ར་ཡིན་པ་ར། ཁ་ཤས་སྒོམ་ཐུབ་མཁན་དང་། རེད་རེད། སྒོམ་མ་ཐུབ་མཁན་ཡོད་རོ། རེད་རེད། ཡིན་པ་ར། དེ་སྣང་བ་འགྲོ་འགྲོ་ཟེར་ནས་ཏིས་དངོས་གཞི་ཏིས་འདུག་རོ། སྐད་ཆ་འདྲ་བོ་རྒྱག་གི་ཡོད་མ་རོ་ལ་ཟེར། ཨ་ཏིས་ལབ་ད་ཡང་། ཡིན་ན་ཨ་ཞང་ཡང་པྲེང་ད་བསམ་བློ་འཁོར་མ་སོང་ཨ། ཁོ་པྲེང་ད་སོང་བ་སོ་ད་འོ་ཤི་པྲོ་ཏེ་འདྲ་བོ། ཏིས་ཟེར་ཁ་ཁ་ཁྱེད་རང་ལ་གསུམ་བཞི་ལྔ་འདྲ་བོ་དེ་འདྲ་ཡོད་ན་ཡོད་སྲིད་ཀྱི་རེད་བ། ཁ་ཁ་ཤི་ནས་ཤི་ན་ངས་འདི་བྱེད་ཀྱི་མ་རེད་ད། ཨ་ཞང་མཉམ་དུ་ལ་ད། ད་དེ་ཡིན་ན་མེད་ན། ག་རེ་ཡིན་ན་མེད་ན་ཕན་ཕན་ཡེ། རེད་རེད། ཨ་ནི་ཨ་ཞང་ངས་འདི་ཡུ་ཊུབ་ནང་བླུགས་ན་འགྲིག་ར། འགྲིག་འགྲིག་འགྲིག་ཨོ་ཁེ། ངས་ཨ་ཞང་གི་རྣམ་ཚོ་ཨ་ཞང་ག་ཅིག་ངེད་ཀྱི་ཡུ་ཊུབ་ཆེ་ནལ་གི་ལིང་འདི་ངས་བ་ལ་ཌི་སི་ཀི་རིབ་ཤན་ནང་བཞག་གོ། རྣམ་པ་ཚོ་པི་ལིས་ཨ་ཞང་ལ་ལས་ཕོ་ལོ་བྱེད་རོགས་གནང་ར། ཨོ་ཁེ་ཨ་ཞང་། Thank you, thank you. སག་སི་ལྕགས་པོ་ཆེ་ཕྱི་ལོགས་ལ་མང་པོ་མ་ཕེབས་མི་ཤི་ན་ཡོང་ངུ་ནི་གསུམ། ཡ་ཡ་ཡ། རྣམ་དག་ཡོད་མ་རེད། ལོ་ལོ་ཨ་ཞང་། ཚེ་རིང་། Thank you ཨ་ཞང་། Bye. ཨ་ཡ་ཇོར། Okay guys, we are done. I'm happy. Yay, successful ཆགས་སོང་། Prank, first prank successful ཆགས་སོང་། ང་རང་གི་ཡུ་ཊུབ་གི་ཕྲེན་ཨ་ཞང་ལ་མཉམ་དུ་ལ་ངེད་ཀྱི་པྲེང་བྱས་ཡིན་ར། ཨ་ནི་ཡག་པོ་དཔེ་ཆགས་སོང་། ཨ་ཞང་གི་རི་ཨེག་ཤན་ཧང་སང་ཡག་པོ་སྤྲད་སོང་། ཡ་ད་གི་ཨ་ཞང་ལ་ན་ཡང་ཁྱེད་ཚོ་ཧ་གོ་གི་ར། མང་ཆེ་ཨ་ཞང་འགྲོ་ལེ་ད། ཡ་ད་གི་ལ་གི་ཨ་ནི་ཁོ་རང་གི་ཡུ་ཊུབ་པར་ཅིག་རེད། ཁོ་རང་ལ་ཅིག་ཡུ་ཊུབ་ཁོ་རང་གི་ཡུ་ཊུབ་ཆེ་ནལ་དེ་མིང་ཡ་དར་གི་རེད། ཨ་ནི་ངེད་ཀྱི་འགྲེལ་བཤད་རྒྱག་མ་བ་ཅིག་ཁྱོད་ཚང་མ་མཁྱེན་གྱི་ཡོད་བསམ་གྱི་འདུག་ར། ཁོ་རང་མི་དཔེ་རྣ་བ་སྐྱིད་པོ་མི་དཔེ་བཟང་པོ་ཅིག་རེད། ཨ་ཞང་མཉམ་དུ་ང་ལོ་མང་པོ་སྔོན་ནས་ང་འབྲེལ་བ་ཡོད། ད་ལྟ་ཡི་ཅིག་མུ་མཐུད་ནས་འབྲེལ་བ་ཡོད་ར། ཨ་ནི་དུས་རྒྱུན་དུ་ང་ཚོ་སྐད་ཆ་བཤད་བསྡད་ཀྱི་ཡོད། ཨ་ནི་ཁོ་རང་ག་ཅིག་བརྙན་ཐུང་ཧང་སང་ཆོབ་ཚ་པོ་དང་ཧང་སང་ཅིག་མི་མང་མི་ལ་སྐྱིད་པོ་བཟོ་ཡི་གི་བརྙན་ཐུང་རྐྱང་རེད། རྣམ་པ་ཚོ་གཟིགས་རོགས་གནང་། ཨ་ཞང་གི་ངའི་ཡུ་ཊུབ་གི་ལིང་དེ་ངའི་ཌི་སི་ཀི་རིབ་ཤན་ནང་བཞག་གོ། རྣམ་པ་ཚོ་ཕོ་ལོ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ཆེ་ནལ་ལ། ཨ་ནི་ད་ག་ནང་བཞིན་རྣམ་པ་ཚོས་ཀྱི་དེ་རིང་གི་པྲེང་གི་བརྙན་ཐུང་དེ་ག་འདྲས་བྱུང་སོང་། ཨ་ནི་བ་ལ་མཆན་ནང་བྲིས་རོགས་གནང་། ཨ་ནི་ལའིཀ་སྤྲད་རོགས་གནང་། ཨ་ནི་མཉེས་པོ་བྱུང་ན་ལའིཀ་སྤྲད་རོགས་གནང་། མཉེས་པོ་མ་བྱུང་ན་ཨ་ནི་ལའིཀ་སྤྲད་ནས་ཁྱད་པར་མི་འདུག་ར། ཨ་ནི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། འདི་བརྙན་ཐུང་འདི་ཀོ་པི་ལིང་འདི་ཀོ་པི་བྱས་ནས་ཤེར་བྱེད་རོགས་གནང་ཞུ་ཡས་ཡིན། སྤྱི་ཚོགས་དྲ་ལམ་བརྒྱུད་ལ། ཨ་ནི་ཁྱེད་རང་ཚོ་གུ་རུབ་དེ་འདྲའི་གུ་རུབ་དེ་འདྲ་ཡོད་ན་ཝ་ཊི་སེབ་དང་ཨེ་འདྲ་ནང་གུ་རུབ་དེ་འདྲ་ཡོད་ན་ཨ་ནི་འོ་དེ་འདྲ་ནང་བཏང་རོགས་གནང་ར། ཕར་ཚུར་ལིང་འདི། འོ་འདི་ཨ་ནི་ག་ག་ཕེ་མི་ལི་ལ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ཆེ་ནལ་འདི་ར། ལྟད་མོ་ལྟ་ཡ་གཅིག་པུ་མེད་པ་བྱས་རྒྱབ་སྐྱོར་གནང་རོགས་གནང་ར། ཨ་ད་རང་ཡིན། ཨ་ནི་ངེད་ཀྱི་པྲེང་ཡུན་རིང་པོ་རྗེས་ལ་ངས་པྲེང་ཅིག་བྱས་ཡིན། མེ་བི་ཡང་དེ་འདྲ་མང་པོ་སླེབས་སྲིད་པ་རེད་ར། ཡང་ཁ་པར་རྒྱུན་མེད་ན་ཡང་ཁ་རི་ཁ་ཐུག་དེ་འདྲ་དང་གང་བྱུང་མང་བྱུང་སླེབས་སྲིད་པ་རེད། སོ་ཡ། ངེད་ཀྱིས་ང་རང་ཐོག་ནས་གང་ཐུབ་ཐུབ་ཊ་རའི་བེ་སི་བྱས་ཡིན་ར། ཨ་ནི་ཡ་གཞན་པ་གལ་དམིགས་བསལ་ལབ་ཡ་མེད། དེ་བརྙན་ཐུང་འདི་ཙམ་ཡིན། ཨ་ནི་ཨ་ཞང་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ། Bye bye. ཚེ་རིང་། See you in next vlog. Bye. ཚང་མ་ལོ། Gaga family.